བེ་རི་རྒྱལ་སྲས་ཀྱིས་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་ངས་ཡར་ལངས་ནས་བཤད་པ་ཡིན་ལབ་ཀྱི་ཡོད་པས། ང་ཡར་ལངས་ནས་བཤད་པ་ཡིན་ལབ་ཀྱི་ཡོད། དེ་ལ་ཡང་ང་ཟེར་ཡ་དེ་ལ་བྱེད་སྒྲ་འབྲི་གི་ཡོད་པས། ད་ག་ནང་བཞིན་གྱི་ངས་རང་སྦྱོང་བྱས་ཚར་རྗེས་ཕྱིན་པ་ཡིན་ལབ་ཀྱི་ཡོད་པས། ང་རང་སྦྱོང་བྱས་ཚར་རྗེས་ཕྱིན་པ་ཡིན་ཟེར་ནས་ལབ་ཀྱི་ཡོད། དེ་གཉིས་ནང་ལོགས་ནས་ག་འདི་འགྲིག་པ་རེད་ལབ་པ་ཡིན་ན། ཐོག་མ་ངས་ཡར་ལངས་ནས་བཤད་པ་ཡིན་ཟེར་ལབ་པ་ཡིན་ན་མ་འགྲིག་པ་རེད། གང་ཡིན་ཟེར་ནས་ལབ་པ་ཡིན་ན། འདི་ནང་ལ་བྱ་ཚིག་ཡར་ལངས་པ་དང་བཤད་པ་གཉིས་ཡོད་པའི་ནང་ལོགས་ནས་དང་པོ་ཡར་ལངས་པ་དེ་ལ་ཡ་ཨ་ནི་བྱེད་མེད་ལས་ཚིག་ཡིན་པ་ཡིན་ཙང་དེ་ལ་བྱེད་སྒྲ་ཐོབ་ཀྱི་མ་རེད། འགྲིག་པ་དེ་ང་ཡར་ལངས་ནས་བཤད་པ་ཡིན་ཟེར་ནས་འབྲི་དགོས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ང་རང་སྦྱོང་བྱས་ཚར་རྗེས་ཕྱིན་པ་ཡིན་ལབ་པ་ཡིན་ན་ཡང་མ་འགྲིག་པ་རེད། རྒྱུ་མཚན་ག་རེ་རེད་ཟེར་ནས་ལབ་པ་ཡིན་ན། འདི་ནང་ལ་ཕྱིན་པ་དང་རང་སྦྱོང་བྱས་པ་གི་བྱ་ཚིག་གཉིས་ཡོད་པའི་ནང་ལོགས་ནས་རང་སྦྱོང་བྱས་པ་དེ་བྱེད་འབྲེལ་ལས་ཚིག་ཡིན་པ་ཡིན་ཙང་དེ་ལ་ཡང་ངས་རང་སྦྱོང་བྱས་ཚར་རྗེས་ཕྱིན་པ་ཡིན་ཟེར་ནས་བྱེད་སྒྲ་འབྲི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་ཅིག་ལ་བསམ་བློ་བཏང་ཡོང་དུས་ཁ་ཤས་ཀྱིས་ཨ་འདྲ་བསམ་བརྩི་གི་རེད་པ། ངས་རང་སྦྱོང་བྱས་ཚར་རྗེས་ཕྱིན་པ་ཡིན་ལབ་དགོས་ཡ་གང་ཡང་མི་འདུག་ང་རང་སྦྱོང་བྱས་ཚར་རྗེས་ཕྱིན་པ་ཡིན་ལབ་པ་ཡིན་ན་ཡང་ཁ་ལ་བདེ་པོ་འདུག་བསམ་སྲིད་ཀྱི་རེད། དེ་ཡིན་ན་ཡང་དེ་ཡིན་ན་ཡང་ན། ང་བསད་ནས་བྲོས་ཕྱིན་པ་ཡིན་ལབ་ཀྱི་རེད་པས། ངས་བསད་ནས་བྲོས་ཕྱིན་པ་ཡིན་ལབ་ཀྱི་རེད། ང་བསད་ནས་བྲོས་ཕྱིན་པ་ཡིན་ལབ་པ་ཡིན་ན་གོ་ཡ་ཡོད་མ་རེད། ང་བསད་བྱས་ནས་མི་གཞན་པ་ཅིག་བྲོས་ཕྱིན་པ་འདྲ་བོ་ཅིག་ལ་གོ་འགྲོ་གི་རེད། འདི་ལ་ངས་བསད་ནས་བྲོས་ཕྱིན་པ་ཡིན་ཟེར་བྱས་ནས་ལབ་ཡོང་ན་ཏག་ཏག་ཅིག་ལ་ཡ་ཨ་ནི་བསད་དང་ང་གཉིས་ཀྱི་བར་དེ་ལ་ཡ་བྱེད་སྒྲ་འདི་ངེས་པར་དུ་འབྲི་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་བྱས་ནས་ལབ་པ་ཡིན་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀ་བརྗོད་པ་གཅིག་གི་ནང་ལོགས་ལ་ཡོད་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས། བྱེད་མེད་ལས་ཚིག་དེ་སྔོན་ལ་སླེབས་སོང་ན་བྱེད་སྒྲ་རྒྱག་གི་མ་རེད། དཔེར་ན་ང་ཕྱིན་པ་ཡིན། ང་ཕྱིན་ནས་ལྟ་ཡོང་ཟེར་ལབ་ཀྱི་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀ་བརྗོད་པ་གཅིག་ནང་ལ་ཡོད་པ་གང་ཞིག་དེ་ལ་ཡ་བྱེད་འབྲེལ་ལས་ཚིག་དེ་སྔོན་ལ་སླེབས་སོང་ན་བྱེད་སྒྲ་རྒྱག་དགོས་རེད། དཔེར་ན་ངས་ཁ་ལག་བཟས་རྗེས་སླེབས་ཡོང་། འདུག་སེ་བྱས་ནས་ལབ་དགོས་རེད། འདི་ཡང་མགོ་རྙོག་པོ་འདྲ་ཅིག་ཡོད་རེད་དེ་ཧ་ཅང་གལ་ཆེན་པོ་རེད།